རེད་ད། ང་ཚོ་གི་སངས་རྒྱས་ཀྱི་སྐུ་གཟུགས་དང་། དེ་ནས་ད་ཚ་ཚ་དང་མཆོད་རྟེན་དང་། མདོར་ན་སྐུ་གསུང་ཐུགས་རྟེན་ཟེར་བ་དེ་བཞེངས་པ་ལ་ད་ཕན་ཡོན་ག་འདྲ་ཡོད་རེད། དགོས་པ་རྒྱུ་མཚན་ག་འདྲ་ཡོད་རེད། ད་དྲི་བ་དེ་རེད། དེ་ཡིན་ན་སྤྱིར་བཏང་གི་འཛམ་བུ་གླིང་གི་ཆོས་ལུགས་འདྲ་མི་འདྲ་དེ་ཚོ་ལ་ཡང་སྐུ་འདྲ་དེ་བཞེངས་མི་བཞེངས་ཀྱི་ཐད་ལ། དེ་ནས་དཔེར་ན་ཡེ་ཤུའི་ཆོས་ལུགས་དང་། དེ་བཞིན་དུ་ནི་ཁ་ཆེའི་ཆོས་ལུགས་ལ་སོགས་པ་ནང་ལ། ཁོང་ཚོ་གི་ལྷ་གི་སྐུ་འདྲ་མི་བཞེངས་མཁན་དང་ནི། ཡང་ཆོས་ལུགས་གཞན་གྱི་སྐུ་འདྲ་ལ་སོགས་པ་ད་གཅོག་ཡ་དང་། དེ་ནས་མེད་པ་བཟོ་ཡ་དེ་ཚོ་དགེ་བ་རྒྱ་ཆེན་པོ་ཞིག་ལ་བརྩི་སྟངས་ཀྱི་འོ་དེ་འདྲ་ཡོད་རེད། དཔེར་ན། དུས་འཁོར་གྱི་དམ་ཚིག་དཔལ་དུས་ཀྱི་འཁོར་ལོའི་དབང་གི་དམ་ཚིག་གི་སྐབས་སུ་ཡིན་ན་ནི། ག་རེ། བ་ལང་ཤེས་པ་སྐྱེས་པ་བུད་མེད་དང་། མཆོད་རྟེན་བསྣུན་པ་གསོད་པ་ལྔ་རུ་གྲགས་ཟེར་བ་འདྲ་བོ། གསོད་པ་ལྔ་ཟེར་བ་ལྟ་བུ་དེ་འདྲའི་གི་སྡེ་ཚན་ཅིག་ཡོད་རེད། ད་དེ་ཚོ་ཡང་ཁ་གཏད་ས་གཙོ་བོ་དེ་དེ་ནས་འཚེ་བ་ཆོས་སུ་སྨྲ་བ་ཀླ་ཀློ་རྣམས་ཀྱིས་ཟེར་ན་འདྲ། དེ་འདྲའི་གི་ཆོས་ལུགས་དང་འབྲེལ་བའི་ཐོག་ནས་དེ་རྒྱབ་ལྗོངས་དེ་འདྲ་ཞིག་གི་ཐོག་ནས་ཡོང་གི་ཡོད་རེད་ད། མདོར་ན་ནང་པ་སངས་རྒྱས་པ་ཟེར་བ་དེ་གི་ད་ལྷ་སྐུ་རྟེན་གསུམ་བཞེངས་ཡ་དེ་ལ་དཔེ་མི་སྲིད་པ་རྩ་ཆེན་པོ་བརྩི་གི་ཡོད་རེད། སྤྱིར་བཏང་གི་དེང་སང་ད་དཔེར་ན། ཁ་སང་རང་ང་གི་གློག་བརྙན་ག་རེ་ཟེར་གོ། དངོས་ཟིན་གློག་བརྙན་ཅིག་ལྟ་ཡིན། རྒྱ་ནག་གི་ཕལ་ཆེར་ཀོང་ཏུང་ཡིན་པ་འདྲ། དེ་ན་དེ་གི་ད་ས་ཁུལ་ཞིག་ནས་ལོ་ངོ་1600 700གི་སྔོན་ནས་ས་འོག་ཏུ་སྡེབ་གཅིག་ཏུ་ས་ཆ་ཆུང་ཆུང་རྩེད་ཐང་འདྲ་བོ་ཞིག་གི་དེ་འདྲའི་གི་ས་ཁྱོན་ཞིག་གི་འོག་ལ། དེ་ནས་རྡོ་སྐུ་ཆེན་པོ་མ་འདྲ་བ་ད་400ཡར་མར་ཞིག་སྡེབ་གཅིག་ལ་ས་འོག་ལ་མར་མནན་བཞག་འདུག་བ། དེ་མནན་ཡ་དེ་རྒྱུ་མཚན་ཡང་ད་དེང་སང་གི་དེ་ད་གནའ་རྫས་ཞིབ་འཇུག་པ་དེ་ཚོས་བཤད་ཡོང་ན། རྒྱ་ནག་གི་ལྷོ་བྱང་གི་རྒྱལ་རབས་གཉིས་ཟེར་བའི་དུས་དུས་མཇུག་གི་དེ་ནས་སྡེ་གཟར་གི་ཁྲོད་ནས་དེ་ནས་ནང་ཆོས་ལ་དཀའ་ངལ་འཕྲད་ནས་དེ་ནས་དགོན་པ་དེ་ཚོ་གི་ད་སོ་སོ་གི་སྐུ་གསུང་ཐུགས་རྟེན་དེ་ཚོ་ས་འོག་ལ་སྦས་བཞག་པ་དེ་འདྲ་ངོས་འཛིན་བྱེད་ཀྱི་འདུག་བ། དེ་ནང་བཞིན་གྱི་སྐབས་དེ་དང་དེ་ལས་སྔ་བ་ལ་དང་རྒྱ་གར་ནས་ད་གན་དྷ་ར་གི་བཟོ་རྩལ་ལ་སོགས་པ་ནས་བཟུང་སྟེ་མདོར་ན་ཅིག་དཔེ་མང་པོ་ཞིག་ད་དྲི་ཟའི་ཡུལ་གྱི་དེ་གི་བཟོ་ཟེར་ན་འདྲ། གང་ལྟར་ཡང་རྒྱ་གར་ན་ད་དེང་སང་ང་ཚོ་གི་ད་ཅིག་བཤམས་སྟོན་ཁང་ཆེན་པོ་དེ་ཚོའི་ནང་སོང་དུས་རྡོ་སྐུ་ཅིག་མང་པོ་ཞིག་ཅིག་མཇལ་གི་ཡོད་རེད། ད་ཆ་ཚང་ལ་མ་ཚང་བ་མང་པོ་ཞིག་དེ་དག་ཚང་མའི་རྩ་བའི་འབྱུང་ཁུངས་དེ་གང་རེད་ཟེར་ན། ནང་པ་སངས་རྒྱས་པ་རྣམས་ཀྱིས་གསང་སྔགས་པ་ཡིན་ན་འདྲ། ཐེག་ཆེན་ཡིན་ན་འདྲ། ཐེག་དམན་ཡིན་ན་འདྲ། ནང་པ་སངས་རྒྱས་པ་ཞིག་ཡིན་ནས་བཟུང་སྟེ། དེ་རང་རང་གི་དེ་སངས་རྒྱས་ལ་དད་མོས་མཚོན་པའི་ཆེད་དུ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་འཇུག་ཡིན་པའི་སོ་སོ་གི་དད་རྟེན་གྱི་ཡུལ་དུ། དེ་ནས་དེ་འདྲའི་གི་སྐུ་མང་པོ་ཅིག་བཞེངས་ཡག་གི་ལུགས་སྲོལ་དེ་ཡོད་རེད། ད་དེ་རེད། དེ་ནང་བཞིན་ཅིག་ད་སངས་རྒྱས་ཞལ་བཞུགས་དུས་སུ་དེ་འདྲའི་ཡུལ་བྱུང་ཡོད་རེད་མ་རེད་ཟེར་ན་ཡང་། སྤྱིར་བཏང་གི་དེ་ལ་གསུང་སྟངས་འདྲ་མི་འདྲ་འདུག་ཡིན་ན་ཡང་འཕགས་པ་ཐབས་ལ་མཁས་པ་དྲིན་ལན་གསབ་པའི་མདོ་གི་ནང་ན་ཡང་སངས་རྒྱས་ཞལ་བཞུགས་པའི་སྐབས་སུ་ཡང་སངས་རྒྱས་ཀྱི་སྐུ་འདྲ་སྐུ་གཟུགས་དེ་འདྲ་བཞེངས་པའི་ལོ་རྒྱུས་ཤིག་དངོས་སུ་མདོ་གི་ནང་ན་འཁོད་ཡོད་རེད། དེ་གཅིག་པོ་མ་རེད། དཔེར་ན་སྐྱེས་རབས་དཔག་བསམ་འཁྲི་ཤིང་གི་ནང་ལ་ཡང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་སྐུ་འདྲ་གི་སྐུ་འདྲ་མ་རེད། ད་ཅིག་ང་འདྲ་མ་ཟེར་དགོས་ན་འདྲ། དེང་སང་བོད་པ་གསུང་སྟངས་ཡིན་ན་ཐང་ཀ་དེ་འདྲ་བཞེངས་པའི་ལོ་རྒྱུས་ཡང་ཡོད་རེད། བུ་མོ་ག་རེ་མུ་ཏིག་འཁྲི་ཤིང་གི་ཡལ་འདབ་ཀྱི་ནང་ན་བུ་མོ་མུ་ཏིག་འཁྲི་ཤིང་ཟེར་བ་ཞིག་ལ་དད་རྟེན་གྱི་ཚུལ་དུ་སངས་རྒྱས་དྲན་པའི་གདུང་བ་མ་བཟོད་པ་ལ། དེ་ལ་དྲན་རྟེན་གྱི་ཚུལ་དུ་སངས་རྒྱས་རང་གི་འདྲ་རིས་བྲིས་བཅུག་ནས་དེ་ནས་ཕོ་ཉ་བ་ལ་བསྐུར་ནས་སྤྲད་པ་ད་དེ་འདྲའི་ལོ་རྒྱུས་ཕལ་ཆེར་ཡོད་རེད། དེ་རེད། ད་ ད་དེ་ནས་བཟུང་སྟེ་ད་ལྟ་ཡིན་ན་ད་དཔེ་མི་སྲིད་པ་ང་ཚོ་ལ་བྱམས་པ་གི་སྐུ་ཆེན་པོ། གུ་རུ་གི་སྐུ་ཆེན་པོ། སྟོན་པའི་སྐུ་ཆེན་པོ་ལ་སོགས་པ་ད་ཡོད་རེད། རྒྱ་ནག་ལ་ཡིན་ན་སྤྱན་རས། འཇར་པན་དེ་ཚོ་ལ་འཛམ་བུ་གླིང་གི་མཐོ་ཤོས་ཀྱི་སྤྱན་རས་གཟིགས་ཀྱི་སྐུ་དེ་འདྲ་ཡང་ཡོད་རེད། ད་ཡིན་ན་དེ་དག་གི་དགོས་པ་རྒྱུ་མཚན་གང་རེད་ཟེར་ན། གནད་འགག་རྩ་བ་དེ་ག་འདྲ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལ། སྤྱིར་བཏང་གི་སངས་རྒྱས་ཟེར་བ་དེ་ལ། ཆོས་སྐུ། ལོངས་སྐུ། སྤྲུལ་སྐུ་སོགས་སྐུ་གསུམ་གྱི་བདག་ཉིད་ཅན། སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཅན་ཟེར་ནས་སངས་རྒྱས་དེ་ལ་དེ་འདྲའི་གི་གསུམ་ཡོད་རེད། དེའི་ནང་གི་སྤྲུལ་སྐུ་དེ་ལ། བཟོ་སྤྲུལ་སྐུ། སྐྱེ་བ་སྤྲུལ་སྐུ། མཆོག་གི་སྤྲུལ་སྐུ། སྣ་ཚོགས་སྤྲུལ་སྐུ་ཟེར་ན་འདྲ། ད་གང་ལྟར་ཡང་བཟོ་དང་སྐྱེ་བ་མཆོག་གི་སྤྲུལ་སྐུ་ཡི། སྣ་ཚོགས་སྐྱེས་པ་རབས་ཀྱི་ཕྲེང་བ་ནི། དུ་མའི་ཟློས་གར་སྟོན་ལ་གསོལ་བ་འདེབས་ཟེར། སྨོན་ལམ་གཏེར་ཆེན་འགྱུར་མེད་རྡོ་རྗེ། ཨོ་རྒྱན་གཏེར་བདག་གླིང་པ་གི་ད་ལྟ་རྣམ་ཐར་གསོལ་འདེབས་ཀྱི་ནང་ལ་གསུངས་པ་ནང་བཞིན་ཅིག་ཡོད་རེད། དེ་འདྲ་ཞིག་རེད། འདི་སངས་རྒྱས་ཐམས་ཅད་དེ་ནི་ཐུན་མོང་གི་ཡོན་ཏན། ཐུན་མོང་གི་ཆོས་ཉིད། ཐུན་མོང་གི་ཆེ་བ་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་སྤྲུལ་སྐུ་དེ། ཆོས་སྐུ་ཟེར་ཡོང་ན་ཆོས་སྐུ་མཉམ་པ་ཉིད། སྣ་གསུམ་བརྗོད་ལས་འདས་པ་དེ་འདྲ་ཞིག་རེད་ད། དེ་ཀྱང་སྤྱིར་བཏང་གི་ཅིག་འཚོ་བ་དང་སྤྱི་ཚོགས་དང་མིའི་བསམ་བློ་ཁྱབ་ཁོངས་ནང་ལ་མར་བཅུག་ནས་རྡོག་རྡོག་བྱས་ནས་བསྟན་ཡོང་བ་ཡོད་པ་དེ་འདྲ་ཞིག་མ་རེད། སྣ་གསུམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་བ་དེ་རེད། དེ་ནས་གཉིས་པ་དེ་ལོངས་སྐུ་ཟེར་ན་ག་འདྲ་རེད་ཟེར་ན། ད་ས་བཅུའི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྣང་ངོ་ལ་ཨ་ནི་སངས་རྒྱས་ལོངས་སྤྱོད་རྫོགས། སྟོན་པ་རྡོ་རྗེ་འཆང་རྡོ་རྗེ་སེམས་དཔའ་དང་ད་རྒྱལ་བ་རིགས་ལྔ་ལྟ་བུ་ཡིན་དགོས་ན་ག་རེ་ཡིན་ན། དེ་ལྟ་བུའི་མདོར་ན་ལོངས་སྤྱོད་རྫོགས་པའི་རྣམ་པ་ཞིག་སྣང་གི་ཡོད་རེད། ལོངས་སྤྱོད་རྫོགས་པའི་ངེས་པ་ལྔ་ལྡན་ཟེར་བ་ལྟ་བུ་ད་དེ་འདྲའི་གི་དཔེ་ཆ་གི་གཞུང་དེ་ཚོ་ནང་ན་རྒྱ་ཆེན་པོ་གསུང་གི་ཡོད་རེད། དེ་རེད། ད་སྤྲུལ་སྐུ་དེ་གང་རེད་ཟེར་ན། ད་སྤྲུལ་སྐུ་ཟེར་བ་དེ་དེ་ལོངས་སྐུ་གི་ད་ཉི་མ་གི་ཟེར་ནང་བཞིན་གྱི་དག་དང་མ་དག་གི་འགྲོ་བ་རྣམས་ཀྱི་ཆེད་དུ་སྤྲུལ་སྐུ་གནང་ཡོང་བ་དེ་སྤྲུལ་སྐུ་རེད། སྤྲུལ་ནས་ཡོང་བ་ཞིག་རེད། ད་དེ་ལྟ་བུའི་སྤྲུལ་སྐུ་དེ་ལ་མཆོག་གི་སྤྲུལ་སྐུ་ཟེར་བ་ཞིག་རེད། སྤྲུལ་སྐུ་རྣམས་ཀྱི་ནང་ནས་ཁོ་རང་འཐུས་སྒོ་ཚང་ཤོས་ཆ་ཚང་ཤོས་ཀྱི་དེ་གི་སྤྲུལ་སྐུ་རང་གི་གཙོ་བོ་གི་སྤྲུལ་སྐུ་དེ་མཆོག་གི་སྤྲུལ་སྐུ་རེད། དེ་དཔེར་ན་སངས་རྒྱས་དེ། སངས་རྒྱས་ནས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་སངས་རྒྱས་ཤིག་སངས་རྒྱས་ནས་དེའི་ཡང་སྤྲུལ། འཛམ་བུ་གླིང་གཙོ་བོར་གྱུར་པའི་དཔེར་ན་འཇིག་རྟེན་གྱི་ཁམས་བསམ་གྱིས་མི་ཁྱབ་པ་ལ་མཛད་པ་12ཀྱི་སྒོ་ནས་དེ་ནི་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་བསྟན་པ་དེ་ལ་མཆོག་གི་སྤྲུལ་སྐུ་ལབ་དགོས། དེ་རེད། ད་སྐྱེ་བ་སྤྲུལ་སྐུ་ཟེར་བ་དེ་ཡང་དེ་མ་ཡིན་པ་ཞིག་རེད། སྐྱེ་བ་གཅིག་གི་ཐོགས་པ་ལ་སོགས་པ་ནས་བཟུང་སྟེ་མདོར་ན་ཡང་སྐྱེ་བ་སྤྲུལ་སྐུ་གཞན་པ་ཞིག་རེད། དེ་བཞིན་དུ་ནི་ང་ཚོ་ནམ་རྒྱུན་ད་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་རྣམ་འཕྲུལ་འཇིག་རྟེན་གྱི་ཁམས་ན་ད་མཛད་པ་དང་འཕྲིན་ལས་རྒྱ་ཆེན་པོ་བསྐྱངས་ནས་ཡོང་མཁན་གྱི་སྐྱེས་བུ་དམ་པ་རྣམས་ཀྱི་ནང་ན་སྤྲུལ་སྐུ་མང་པོ་ཡོད་རེད། ད་མཆོག་གི་སྤྲུལ་སྐུ་མ་རེད། ཡིན་ནའང་སྤྲུལ་སྐུ་རེད། ད་ཡང་དེང་སང་བོད་པ་རྣམས་ཀྱིས་དེ་རིགས་དེ་ལ་མཆོག་སྤྲུལ་ཟེར་གི་འདུག་ཡིན་ནའང་དཔེ་ཆ་གི་ནང་ལ་ཡོད་པའི་མཆོག་གི་སྤྲུལ་སྐུ་དང་། དེ་ནས་སྤྱིར་བཏང་གི་ང་ཚོ་ནམ་རྒྱུན་མཆོག་སྤྲུལ་ཟེར་བ་དེ་གཉིས་ཀ་ངེས་ཚིག་གི་གོ་བ་ལེན་སྟངས་དེ་ཁ་ཁ་རེད། ད་ཡིན་ན་དེ་རིང་ང་ཚོ་གི་དྲིས་ལན་ངོ་མ་དེ་གང་རེད་ཟེར་ན་དེ་མ་རེད། དྲིས་ལན་ངོ་མ་དེ་གང་རེད་ཟེར་ན་ད། ད་ལྟ་ང་ཚོ་གི་ས་རྡོ་ལྕགས་གསེར་ཟངས་ལ་སོགས་པ་གི་སྐུ་བཞེངས་གི་ཡོད་རེད་བ། ཐང་ག་བཞེངས་གི་ཡོད་རེད་བ། དེའི་རྒྱུ་མཚན་ག་རེ་རེད། ཕན་ཡོན་ཅི་ཡོད་རེད་ཟེར་བ་དེ་རེད་བ། ད་དེ་དྲི་བ་དེ་རེད། དེ་འདྲ་ཡོད་དུས་དེ་ལ་ག་རེ་ལབ་དགོས། ད་དེ་བཟོ་སྤྲུལ་སྐུ་རེད། གཙོ་བོ་བཟོ་སྤྲུལ་སྐུ། བཟོ་ཟེར་བ་དེ་ད་ཡང་སུ་བཟོ་སྤྲུལ་སྐུ་དེ་མཚམས་མཚམས་མ་ནི་དཔེར་ན་ཆུ་དང་ཟམ་པ་ཟངས་དང་ཉ་སྤྲུལ་ནས་ཟེར་བ་ལྟ་བུ་དེ་འདྲའི་གི་སྣ་ཚོགས་ཀྱི་སྤྲུལ་སྐུ་མང་པོ་ཅིག་གི་ཐོག་ནས་ཕར་འཁུར་ནས་འགྲོ་གི་ཡོད་རེད། ད་ཡིན་ན་ཡང་ཕར་ཅིག་ཐང་ག་དང་སྐུ་ལ་སོགས་པའི་རྣམ་པར་སྣང་བའི་སྒོ་ནས་སེམས་ཅན་གྱི་དོན་མཛད་པ་ཡིན་ན། སེམས་ཅན་རྣམས་ཀྱི་འདོད་རྒྱུད་ལ་ཐར་པའི་ས་བོན་དེ་བསྐྲུན་གྱི་ཡོད་ན། དེ་དག་གི་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ཆགས་ཀྱི་ཡོད་ན། འོ་དེ་སངས་རྒྱས་ཀྱི་འཕྲིན་ལས་རེད། སངས་རྒྱས་ཀྱི་མཛད་པ་རེད། སངས་རྒྱས་ཀྱི་མཛད་པ་མཛད་མཁན་སངས་རྒྱས་ཀྱི་འཕྲིན་ལས་སྒྲུབ་མཁན་གྱི་དེ་ལྟ་བུའི་སྤྲུལ་པའི་སྣང་བ་ཞིག་ང་ཚོ་ལ་ཡོང་གི་ཡོད་དུས། དེ་ཡང་རྒྱུ་རྐྱེན་རྟེན་འབྲེལ་ཚོགས་པའི་སྣང་བ་ཞིག་རེད་ལ། དེ་སངས་རྒྱས་ཀྱི་ཐུགས་རྗེ་དང་གདུལ་བྱ་གི་སེམས་ཅན་གྱི་ལས་གཉིས་ཀ་མཉམ་དུ་འཛོམས་ནས་སྣང་ཡོང་བ། དོན་གྱིས་དེ་སྤྲུལ་སྐུ་ཞེས་ མིང་ཐོགས་ཡོད་རེད། དེ་འདྲ་རེད་བ། རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་ཤེས་རབ་ལེའུ་གི་ནང་ན། དེ་བཞིན་གདུལ་བྱ་སྨོན་ལམ་གྱི། དབང་གིས་རྒྱལ་བའི་སྐུ་སྣང་ངོ་ཟེར་ནས། གདུལ་བྱ་གི་སྨོན་ལམ་དང་དབང་གིས་རྒྱལ་བ་རྣམས་ཀྱི་སྨོན་ལམ་གཉིས་ཀ་འཛོམས་ནས། དེ་ནས་སྤྲུལ་པའི་སྐུའི་རྣམ་པ་སྣ་ཚོགས་སྣང་གི་རེད་ཟེར་དེ་རེད། དེ་ལྟ་བུའི་སྐུ་དེ་སྤྱིར་བཏང་གི་རེད་བ། དཔེར་ན་སྐྱབས་འགྲོའི་བསླབ་བྱ་གི་ནང་ན། ད་ནང་པ་ཞིག་ན་ཁོ་སྐྱབས་འགྲོ་ཟེར་བ་དེ་སྡོམ་པ་ཐམས་ཅད་ཀྱི་གཞི་རྟེན། ཞི་བ་དང་སྣང་བའི་ཁྱད་པར་འབྱེད་བྱེད། བསྟན་པ་ཐམས་ཅད་ཀྱི་འཇུག་སྒོ། ད་དེ་གང་རེད་ཟེར་ན། སྐྱབས་འགྲོ་རེད་བ། སྐྱབས་འགྲོ་ཟེར་བ་དེ་ལ་སྐྱབས་འགྲོའི་བསླབ་བྱ་ཞིག་ཡོད་རེད། དེའི་ནང་ལ་དགག་པའི་བསླབ་བྱ་གསུམ། སྒྲུབ་པའི་བསླབ་བྱ་གསུམ། ཆ་མཐུན་གྱི་བསླབ་བྱ་གསུམ་ཟེར་བ། ཐུན་མོང་གི་བསླབ་བྱ་ལྔ་དེ་འདྲ་ཡོད་རེད་བ། དེའི་སྐབས་སུ་དཔེར་ན་སྒྲུབ་པའི་བསླབ་བྱ་གི་ནང་ལ། རྫ་དཔལ་སྤྲུལ་རིན་པོ་ཆེ་དང་། རྗེ་ཙོང་ཁ་པ་གི་ད་ལམ་རིམ་དང་། རྫ་དཔལ་སྤྲུལ་རིན་པོ་ཆེ་གི་ཀུན་བཟང་བླ་མའི་ཞལ་ལུང་ལ་སོགས་པ་ང་ཚོ་གི་ད་ཚང་མ་གྲགས་ཆེ་བ། ཚང་མས་ནམ་རྒྱུན་གཟིགས་ཀྱི་ཡོད་རེད་བ། དེའི་ནང་ན་ག་རེ་གསུངས་ཡོད་རེད་ཟེར་ན་རེད་བ། སངས་རྒྱས་བཅོམ་ལྡན་འདས་དག་ཨ་ཅང་ཅང་། དེ་བཞིན་གཤེགས་པའི་སྐུ་དང་སྐུ་བརྙན་དག་ཆ་ཚང་བ་དག་ཡིན་ད་ཡིན། ཚ་ཚ་གི་ཆག་དུམ་ཟེར་ནས་ན། ཚ་ཚ་ཟེར་ན་ད་ས་གི་དེ་གི་འཇུན་པ་གི་བཟོ་རྒྱུ་དེ་འདྲའི་གི་ཚ་སྐོང་གི་ནང་བླུགས་ནས་དེ་གི་དེ་འདྲའི་བྱས་ནས་པར་བཞག་རྒྱུ་གི། དེ་ནས་ས་ཚ་ས་གི་བཟོ་བཞག་རྒྱུ་ཅིག་ཡོད་རེད་བ། དེ་འདྲའི་གི་ད་ང་ཚོ་ད་སྲོལ་རྒྱུན་ལ་ཚ་ཚ་ཟེར་བ་ཅིག་ལབ་གི་ཡོད་རེད། དེང་སང་བོད་ནང་ལ་ཚ་ཚའི་རིག་གནས་ཟེར་ནས་དེ་ལས་མར་ཅིག་ཞིབ་འཇུག་བྱས་ནས། དེའི་སྐོར་དུ་དམིགས་བསལ་གྱི་ཡང་ཅིག་དེང་རབས་ཀྱི་ཇུས་འགོད་འདྲ་བོ་ཅིག་བྱས་ནས། དེ་ནས་དེ་ལ་དཔེ་ཅིག་ཡག་པོ་འདྲ་བོ་བཟོ་མཁན་དེ་འདྲ་ཡང་སྡེ་ཚན་དེ་འདྲ་ཚུགས་བཞག་ད་ག་རེ་ཡིན་མིན་ལ་མ་ལྟོས་པར། མདོར་ན་ཚ་ཚ་ཟེར་བའི་ཚིག་འདི་ལེགས་སྦྱར་གྱི་ནང་ན་ཡོད་རེད། བསྟན་འགྱུར་གྱི་ནང་ལ་ཚ་ཚ་སྐོར་དཔེ་མང་པོ་ཡོང་གི་ཡོད་རེད། སྔགས་དང་འབྲེལ་རེད། བོད་གཅིག་པུ་རེད་མི་བཞག་སྔོན་ཆད་ལ་ཡང་ཚ་ཚ་དེ་གཞན་པ་ལ་བྱུང་ཞིང་། བོད་ལ་རྒྱུགས་ཆེན་པོ། ཁྱད་པར་དུ་བཀའ་གདམས་པ་རྣམས་ཀྱིས་ད་སྔོན་ཆད་ཚ་ཚ་མང་པོ་ཞེ་པོ་ཅིག་བརྡབས་པའི་ལོ་རྒྱུས་ཡོད་རེད། དཔེར་ན། ཕྱག་ས་ཁ་ལས་ཚ་ཚ་བཏབ་ཟེར་བ་འདྲ་བོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཡང་ལག་པ་ལ་དེ་འདྲའི་གི་ཁོ་རང་གི་འཇུན་པ་དེ་འདྲའི་ཅི་འདི་ལག་པ་ཚང་མ་ས་རེ་སོང་ན་ཡང་དེ་དང་དེ་གི་འཇུན་པ་གི་དེ་གི་ཚ་ཚ་བརྡབས་པའི་ལོ་རྒྱུས་ཡོད་རེད། དེ་འདྲའི་ཚ་ཚ་གི་དུམ་བུ་ཆུང་ཆུང་ཞིག་ཡིན་ན་ཡང་སངས་རྒྱས་དཀོན་མཆོག་དངོས་ཀྱི་འདུ་ཤེས་འཛིན་དགོས་ཟེར་དེ་འདྲ་གསུངས་ཡོད་རེད། དེའི་ཚད་མ་རེད་ད་རུང་། རྫ་དཔལ་སྤྲུལ་རིན་པོ་ཆེ་གི་སངས་རྒྱས་གཉིས་པའི་སྐུ་ཚབ་གཙོ་བོར་གྱུར་པ་ད་ག་རེ། དེ་བཞིན་གཤེགས་པའི་སྐུ་གཟུགས་དང་འདིའི་གི་ཅིག་ཕན་ཡོན་གྱི་སྐོར་ལ་རྫ་དཔལ་སྤྲུལ་རིན་པོ་ཆེ་གི་སྤྱིར་བཏང་གི་དེ་ལ་ཡང་གསུངས། དེ་འདྲའི་གི་ཤོག་ལྷེ་20་སོང་ཡར་མར་ཅིག་མེད་འགྲོ། དེ་འདྲའི་ཞིག་ཡོད། དེ་འདྲ་ཡིན་དུས་དེའི་ནང་ལ་མདོ་རྒྱུད་དེ་ཚང་མ་གི་ནང་ན་ཡོད་པའི། དེ་ནས་དེ་བཞིན་གཤེགས་པའི་སྐུ་གཟུགས་མཐོང་བའི་ཕན་ཡོན། བྲིས་པའི་ཕན་ཡོན་ད་ཚང་མ་དེ་ཡོད་རེད་ད། དེ་ཐར་པའི་ས་བོན་རྒྱུད་ལ་འཇོག་གི་ཡོད་རེད། གཅིག་དེ་དེ་སངས་རྒྱས་ཀྱི་རྣམ་འཕྲུལ། སངས་རྒྱས་ཀྱི་འཕྲིན་ལས་ཀྱི་ཆ་ཤས་ཅིག་ཆགས་ཀྱི་ཡོད་རེད། གཉིས་དེ་གང་རེད་ཟེར་ན། ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་མཐོང་ན་མི་མཐུན་པ་མེད་པ། དད་པས་མོས་པ་རྣམས་ལ་མངོན་པར་དགའ་བ་ཟེར་ན་འདྲ་བོ། དེ་འདྲ་དེ་ཅིག་མཇལ་བཞག་པ་ཡིན་ན། དེ་མ་ཐག་ཏུ་སེམས་ལ་དེ་ནི་བྱང་ཆུབ་ཀྱི་སེམས། སྙིང་རྗེ། སྟོང་ཉིད་ཀྱི་ལྟ་བ་ལ་སོགས་པའི་དེ་ནི་ཤེས་རབ་དང་སྙིང་རྗེ་ཁྱད་པར་ཅན་རྒྱུད་ལ་སྐྱེ་གི་ཡོད་རེད། དངོས་སུ་སྐྱེ་མ་ཐུབ་ན་དེའི་ས་བོན་དེ་རྒྱུད་ལ་འཇོག་གི་ཡོད་རེད། འོ་དེ་རེད། ས་བོན་དེ་རྒྱུད་ལ་འཇོག་གི་ཡོད། འོ་དེ་འདྲ་ཡིན་དུས་དཔེ་མི་སྲིད་པའི་དེ་ནི་དེ་ཕན་ཡོན་ཆེན་པོ་དེ་འདྲ་རེད། ཁྱད་པར་དུ་ད་དངོས་གནས་ཀྱི་ཅིག་ལམ་ཉམས་སུ་ལེན་མཁན་ཅིག་ཡིན་ན། ཡང་ཅིག་སོ་སོ་གི་རིམ་པ་ཡར་མཐོན་པོ་གི་ཉམས་ལེན། བསྐྱེད་རྫོགས་ཀྱི་ཉམས་ལེན་ཟེར་བ་ལྟར་དུ་དེ་འདྲའི་མང་པོ་ཡོད་རེད། ཡིན་ནའང་ལས་དང་པོ་པ་ཞིག་ཡིན་ན། ང་ཚོ་དེང་སང་གི་འགྲོ་སྟངས་ལྟར་དུ་བྱས་ན། སྐུ་གཟུགས་དང་འདིའི་རིགས་འདི་ཡང་སློབ་གསོ་ཞིག་ཆགས་ཀྱི་ཡོད་རེད། འདི་མཐོང་བ་བརྒྱུད་ནས་དེ་ནི་ནང་པ་སངས་རྒྱས་པའི་ཆོས་ལ་བག་ཆགས་ཅིག་བཞག་སེམས་ནང་ལ་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད། སྐུ་གཟུགས་དེ་བརྒྱུད་ནས་རིམ་གྱིས་སངས་རྒྱས་བཅོམ་ལྡན་འདས་དང་སོ་སོ་གི་བར་ཐག་ཉེ་བོ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ང་ཚོ་དེ་འདྲ་རེད་བ། ཆུང་ཆུང་གི་སྐབས་སུ་ཡང་ནང་ནས་རྒྱུ་མཚན་ཅི་མ་ཤེས་ན་ནང་ཚང་མ་ལ་ཐང་ཀ་བཤམས་ཡས་བཤམས་དེ་འདྲའི་འདྲ་བོ་ཉི་མ་རྟག་པར་དེ་མཐོང་གི་ཡོད་རེད་ནང་། དེ་འདྲ་ཡིན་དུས་ཕྲུ་གུ་ཆུང་ཆུང་ཡིན་ན་དེ་གི་བག་ཆགས་ཤིག་བཞག་ཨ་ནི་ཡར་ཅིག་སོ་སོ་ཡར་ཅིག་ཆེ་ཡོང་བའི་སྐབས་སུ་ཡང་ རང་ཉིད་ཅིག་སེམས་ཀྱི་གཏིང་ནས་བཅོས་མ་མ་ཡིན་པའི་ནང་པ་སངས་རྒྱས་པ་ཞིག་ཡིན་སྙམ་པའི་འདུ་ཤེས་དང་། ཨ་ནི་ཅིག་ནང་པ་ཆོས་སངས་རྒྱས་བཅོམ་ལྡན་འདས་ཟེར་ཡོང་དུས་སེམས་ཀྱི་གཏིང་ལ་འདོར་མི་ཐུབ་པའི་དེ་འདྲའི་གི་ཅིག་སོ་སོ་གི་མི་ཚེའི་ཆ་ཤས་ཅིག་ཆགས་བསྡད་ཡོད་རྒྱུ་དེ། ཅི་ཞེ་ན་ང་ཚོ་ཚང་མ་གཅིག་པ་རེད། ཕ་མ་ཚང་མ་གི་ཡང་ངའི་ཨ་མ་འདྲ་བོ་ཡིན་ན་ཡི་གེ་ཁོ་རང་ཤེས་གི་མ་རེད། ཡིན་ན་ཡང་ཆུང་ཆུང་ནས་བཟུང་སྟེ་ང་ཚོ་གི་ཁྱིམ་ཆུང་ཆུང་དེའི་ནང་ལ་ཡང་ཁོ་རང་སྐུ་དང་ཡི་གེ་དང་ཚང་མ་ཡོད་རེད། ད་སོ་སོ་གི་དཔེར་ན་ང་ཚོའི་ནང་འདྲ་བོ་ཡིན་ན་འཕགས་པ་བརྒྱད་སྟོང་པ་དང་གསེར་འོད་ས་བཅུ་མ་དེ་འདྲའི་ཡི་གེ་གཅིག་ཡོད་རེད། དེ་བཞིན་དུ་ནི་ཐང་ཀ་ཁ་ཤས་གཅིག་ཡོད་རེད། སྤྱི་ཚོགས་རྙིང་པ་གི་མི་ཚང་དེ་གི་ནང་ནས་ངའི་མ་རྒན་གི་ཡིན་ན་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། སྲོག་དང་བསྡོས་ནས་རེད་བ། ལོ་ངོ་20་30་གི་རིང་ལ་ད་གི་བུ་མོ་དེ་འདྲའི་ཞིག་གི་ཆུང་ཆུང་ཞིག་གི་སྲོག་དང་བསྡོས་ནས་ད་གི་ཉར་བསྡད་ནས་དེ་འདྲའི་བྱས་པ་རེད། ད་དེ་རྩ་ཆེན་པོ་ཞིག་ཡིན་བསམ་ཡོད་རེད་མ་གཏོགས། དེའི་རྒྱབ་ལྗོངས་འགྲེལ་བཤད་མང་པོ་ཞིག་རྒྱབ་ཀྱི་ཡོད་མ་རེད། ཡིན་ནའང་དེ་འདྲ་བོ་དེ་ཤུགས་རྐྱེན་དེ་ང་ཚོ་གི་དེ་གི་དེ་རང་གི་བུ་རྒྱུད་དང་ཕྱི་རབས་པ་ཚང་མ་ལ་མར་བསྐྲུན་གི་ཡོད་རེད། དེའི་རྒྱུ་རྐྱེན་འདི་བྱས་ནས་ང་ཚོ་ཡང་དེ་འདྲའི་ས་བོན་ཞིག་དང་ནི་ཁྱིམ་ཚང་གི་སློབ་གསོ་ཞིག་ཡོད་པའི་དབང་གིས་རང་ཉིད་ཡིན་ན་མི་ཚེ་གི་ནང་ལ་ཅིག་ནང་ཆོས་ལ་སློབ་གཉེར་བྱེད་ཡ། བླ་མ་དགེ་བའི་བཤེས་གཉེན་བསྟེན་ཡ་གི་གོ་སྐབས་བྱུང་ནས་ཆོས་ཕྱོགས་ཀྱི་ཏོག་ཙམ་ཅིག་ཤེས་ཡོན་ཅིག་ཏོག་ཙམ་ཞིག་ཡོད་ན། དེ་ཡང་བཤད་གྲྭའི་ནང་གི་སློབ་གསོ་རྐྱང་པ་མ་རེད། ད་ལྟ་ང་ཚོ་གི་ཆུང་ཆུང་ནས་དེ་འདྲའི་ཁོར་ཡུག་རྩ་བ་ནས་མེད་པ་ཞིག་དེ་འདྲའི་ཞིག་སྤྱིར་བཏང་གི་ཅིག་མི་ཞིག་ཁ་ཐུག་ལ་བཤད་གྲྭའི་ནང་ནས་ཡོང་ནས་ཅིག་སྦྱངས་བཞག་ན་ཤེས་ཡོན་འདི་དེ་ལྟར་སྦྱང་ཐུབ་ཀྱི་རེད་དེ། སོ་སོ་གི་སེམས་དང་ལུས་དང་འཚོ་བ་དང་ལ་ཤ་འདྲེས་པགས་འདྲེས་ཀྱི་སྒོ་ནས་ནང་ཆོས་ཀྱི་དེ་གི་ཁོ་རང་ཤ་ཞེན་དེ་ཟེར་ན་འདྲ་འདྲ། དད་པ་དེ་ཟེར་ན་འདྲ་འདྲ། དེའི་གི་མཛའ་བརྩེ་དེ་ཉར་དགོས་ཀྱི་ཡོད་ན་ཡོད་མ་རེད། ད་གཅིག་གཉིས་རེ་ད་ཡོད་ཀྱི་རེད། མང་ཤོས་དཔེ་མི་སྲིད་པའི་ཁག་པོ་རེད། ཁྱད་པར་དཔེ་ཆེན་པོ་ཅིག་ཡོད་རེད། དེ་འདྲ་རེད། དེ་འདྲ་ཡིན་དུས་དེ་དག་ཚང་མ་ཡང་སྤྱིར་བཏང་གི་དེ་གི་དངོས་གནས་བཤད་ན་ཡང་དེ་ཐང་ཀ་དང་སྐུ་དང་དེ་ཚོ་གི་ཤུགས་རྐྱེན་རེད། དེ་དཔེ་གལ་ཆེན་པོ་རེད། ཁྱད་པར་དུ་དམ་པའི་ཆོས་མངོན་པ་གི་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་ཞེ་དྲག་དར་གི་མེད་ས། སེམས་ཅན་རྣམས་དེ་འདྲའི་གི་ཅིག་སོ་སོ་གི་ཁོར་ཡུག་དེ་འདྲ་མེད་ས་ལ་རེད་བ། མཆོད་རྟེན་བཞེངས་པ་ཡིན་ན་དམིགས་བསལ་གྱི་ཕན་ཡོན་ཡོད་རེད། དེ་རྒྱུ་མཚན་གང་རེད་ཟེར་ན། དེ་ཚོ་ལ་ནམ་རྒྱུན་དཀོན་མཆོག་གསུམ་གྱི་སྒྲ་ཐོས་པ་ལ་སོགས་པ་དེ་འདྲའི་གི་གོ་སྐབས་ཞེ་དྲག་མེད་པ་ཡིན་ཙང་། དེ་ལྟ་བུ་ཞིག་གི་ཁོར་ཡུག་ཞིག་ལ་མཆོད་རྟེན་གཅིག་ཡོད་པ་ཡིན་ན་ཡང་། ད་ནང་པ་ཞིག་གི་ངོས་ནས་ཟེར་ཡིན་ད། སངས་རྒྱས་ཀྱི་བསྟན་པ་འདི་ང་ཚོ་ནམ་རྒྱུན་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོ་ཡིས་རབ་བརྟགས་བསྐྱོད་ནས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་མཁན་ཞིག་ཡིན་པའི་ཆ་ནས། འོ་དེ་འདྲ་རེད། སྤྱིར་བཏང་གི་རེད་བ། སངས་རྒྱས་ཀྱི་བསྟན་པ་སྤེལ། སངས་རྒྱས་ཀྱི་བསྟན་པ་དེ་ཁྱབ་ཆེན་པོ་ཡོང་བར་ཤོག་རྒྱ་ཆེན་པོ་ཡོང་བར་ཤོག་དེ་འདྲ་བསམ་ཆོག་གི་རེད་བསམ་གི་ཡོད་རེད། དེ་འདྲ་ནང་པ་ཞིག་ཡིན་པའི་ངོས་ནས་བསམ་མཁན་ཡང་ཡོད་རེད་བ། ཡིན་ན་ཡང་དེ་གཞན་ལ་ཡང་གཞན་གྱི་ཆོས་ལུགས་དད་མོས་དང་སྤྱི་ཚོགས་ཀྱི་འགྲོ་སྟངས་ལ་རྩིས་མེད་ཀྱི་བརྩི་བཀུར་མེད་པ་བྱས། སྤྱི་ཚོགས་ཀྱི་འགྲོ་སྟངས་དང་མི་མཐུན་པ་བྱས། འཇིག་རྟེན་མཐུན་འཇུག་མེད་པའི་ཐོག་ནས་བཙན་པོ་དབང་ཡོད་བྱས་ནས་གཞན་ལ་སོ་སོ་གི་ཆོས་ལུགས་དེ་བསྒྱུར་ན་འགྲིག་གི་མ་རེད། སྤྱིར་བཏང་གི་སོ་སོའི་རང་གི་རེ་འདུན་གྱི་ཐོག་ནས་དང་སྤྱིར་བཏང་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་དེ་རྒྱ་ཆེན་པོ་ཞིག་ཡོང་བར་ཤོག་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་གསོལ་བ་འདེབས་ཟེར་བ་དེ་ནམ་རྒྱུན་ང་ཚོ་གི་ཁ་ཏོན་རེད། དོལ་པོ་པ་ཤེས་རབ་རྒྱལ་མཚན་གྱིས་ཡང་དེ་ག་རང་གསུངས་ཡོད་རེད། བསྟན་པ་ཉམས་ཀྱིས་དོགས་པ་ཡི། སེམས་ཁྲལ་ཙམ་ཡང་བྱེད་པར་ཤོག་དེ་གསུངས་པ། དེ་འདྲ་ཡིན་དུས་ཀྱི་དེ་ལྟ་བུའི་གི་བསམ་བློ་གི་ལྟ་གྲུབ་ཀྱི་དབང་དུ་བཏང་ན་ཡང་། དེ་ལྟ་བུའི་ཐང་ཀ་དང་ཡི་གེ་དང་ད་དེ་འདྲའི་བཞེངས་པ་དེ་ཚོ་དཔེ་མི་སྲིད་པའི་དེ་གི་དེ་ཕན་ཡོན་ཆེན་པོ། དགེ་མཚན་ཆེན་པོ་ཡིན་པ། ཆོས་མངོན་པ་གི་ནང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་གསུངས་པ་དེ་འདྲ་རེད། དེའི་རྒྱུ་མཚན་གང་རེད་ཟེར་ན། ང་ཆོས་འདི་རེད་བ། ཁྱིམ་བདག་དཔལ་སྐྱེས་ཟེར་བ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་སུ་ཡོད་རེད། ད་དེའི་རྒྱུད་ལ་ཐར་པའི་ས་བོན་ཡོད་མེད་དེ་ཧ་མ་གོ་ནས། རྫུ་འཕྲུལ་ཅན་གྱི་མཆོག་འཕགས་པ་མོའུ་འགལ་གྱི་བུས། རབ་མཐའི་བསམ་གཏན་ལ་སོགས་པ་ལ་མཉམ་པར་བཞག་ནས་ལྟ་འོང་དུས་ཀྱི་ཁྱིམ་བདག་དཔལ་སྐྱེས་ཀྱི་རྒྱུད་ན་ཐར་པའི་ས་བོན་ཡོད་པ་དེ་མཐོང་ཡོད་མ་རེད། གཟིགས་ཡོད་མ་རེད། དེ་མ་གཟིགས་ནས་མེད་པར་ཐག་བཅད་པ་རེད། ད་མི་འདུག་ལབ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁྱེད་རང་ཉན་ཐོས་ཀྱི་རྫུ་འཕྲུལ་དང་སངས་རྒྱས་ཀྱི་རྫུ་འཕྲུལ་གཉིས་ཀ་དེ་བ་ལང་གི་རྨིག་རྗེས་ཀྱི་ཆུ་དང་དེ་ནས་རྒྱ་མཚོ་ཆེན་པོ་ནང་བཞིན་གྱི་ཆེ་ཆུང་གི་ཁྱད་པར་ཡོད་རེད། ངས་བལྟས་ཡོང་དུས་སངས་རྒྱས་ཀྱི་མཁྱེན་པ་གིས་གཟིགས་ཡོང་དུས་འདུག་ག་འདྲ་རེད་ཟེར་ན། འོ་དེ་འདྲ་ཡིན་དུས་གི་ཁྱིམ་བདག་དཔལ་སྐྱེས་ཀྱི་རྒྱུད་ལ་ཐོག་མར་ཐར་པའི་ས་བོན་ཐེབས་པ་དེའང་། ཀུན་སློང་ལུང་མ་བསྟན་གྱི་ངང་ནས། ཨ་ནི་མཆོད་རྟེན་ཞིག་ལ་དེ་འདྲའི་སྐོར་ར་བརྒྱབ་པ་དེ་གི་དགེ་བའི་རྩ་བ་ཞིག་གིས་ཐར་པའི་ས་བོན་ཐེབས་རེད་གསུངས་ཡོད་རེད། དེ་འདྲ་ཡིན་དུས་ད། སྤྱིར་བཏང་གི། མདོར་ན། མཐོང་ཐོས་དྲན་རེག་གི་འབྲེལ་བ་ཐོགས་པ་ཚང་མ་ལ་ཕན་ཐོགས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་བོད་པ་རྣམས་ཀྱི་དར་ལྕོག་དེ་འདྲ་ཡིན་ན་མ་ཎི་སྤར་ཡོད་དུས་དེ་དར་ལྕོག་རླུང་གིས་བརྡབས་དུས་ཀྱི་རླུང་གི་རྒྱུ་ཕྱོགས་ཀྱི་སེམས་ཅན་ལ་ཕན་ཐོགས་ཀྱི་རེད་ཟེར་བ་འདྲ། ད་ཚ་ཚ་དེ་ལ་ཡང་དེ་ཡང་དཔེར་ན་བླ་མ་དགོངས་འདུས་ཟེར་བ་སངས་རྒྱས་གླིང་པའི་བླ་མ་དགོངས་འདུས་ཀྱི་ནང་ལ་ཆུ་ཚ་མེ་ཚ་རླུང་ཚ་ཚང་མ་གི་སྡེབ་ལུགས་ཀྱི་ཞིབ་ཆ་དེ་འདྲ་གསུངས་ཡོད་རེད། ཕན་ཡོན་དང་བཅས་པ་རེད་བ། ད་ཚ་ཚ་བཏབ་ཟེར་བ་དང་དོན་གྱིས་སངས་རྒྱས་ཀྱི་སྐུ་གཟུགས་བཞེངས་ཀྱི་ཡོད་རེད། འོ་དེ་འདྲ་ཞིག་རེད། ཐང་ག་ཡང་དེ་ནང་བཞིན་རེད། ད་ཐང་ག་ད་བྲི་ཡ་དང་རབ་གནས་དང་དེ་འགྲོ་སྟངས་མཆོད་རྟེན་ཡིན་ན་གཟུངས་གཞུག་དང་སྒོ་ཡིན་ན་དེ་ནང་བཞིན་ཡང་དེ་འདྲའི་གི་བོད་ལ་དེ་སྐོར་གྱི་གཞུང་ལུགས་ཡང་ཧ་ཅང་རྒྱ་ཆེན་པོ་ཞིག་དང་མ་ལག་རྒྱ་ཆེན་པོ་ཞིག་ཡོད་རེད། ད་དེ་ཚོ་ཚང་མ་བསྡད་ན་ད་ཡིན་ད་ཡིན། དེ་ཙམ་མིན་ན་ཡང་ད་གང་ལྟར་ཡང་སངས་རྒྱས་ཀྱི་དེ་གི་སྐུ་གཟུགས་ལ་སོགས་པ་ན་མཐོང་ཐོས་དྲན་རེག་གི་འབྲེལ་བ་ཐོགས་པ་བཞི་ཀ་དེ་ཨ་ནི་ཕན་ཡོན་ཆེན་པོ་ཡོད་རེད། མཐོང་ཟེར་བ་དེ་མིག་གིས་མཐོང་བ། ཐོས་ཟེར་བ་དེ་ཐ་ན་རྣ་བས་ཐོས་པ། དྲན་ཟེར་བ་དེ་ཡིད་ལ་དྲན་པ། རེག་ཟེར་བ་དེ་དངོས་སུ་དེ་ལ་ཐུག་པ། ཐོད་པ་གཏུག་ཡ་རེག་ཡ། ད་ང་ཚོ་བོད་ལ་ཡིན་ན་ང་ཚོ་ཡོད་ན་མེད་ན་དེ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་དང་མཉམ་དུ་མིའི་སེམས་ཁོང་ན་ཡོད་པ་དེ། ད་ཇོ་བོ་ཤཱཀྱ་མུ་ནེ་ལྷ་སའི་ཇོ་བོ་ཡིད་བཞིན་ནོར་བུ་རེད་བ། དེ་འདྲ་ཡིན་ན་དེ་བརྒྱུད་ནས་མི་རྣམས་ཀྱིས་འོ་ད་སྟོན་པའི་རྒྱལ་ཚབ་ཡིན་བསམ་མ་ནི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དང་བོད་ཀྱི་སེམས་ནང་གི་ཆོས་ཀྱི་བག་ཆགས་དེ་དང་ཇོ་བོ་ཤཱཀྱ་མུ་ནེ་གི་འཕྲིན་ལས་དེ་གཉིས་ཀ་ཁ་འབྲལ་ཐབས་མེད་པ་རེད། དེ་ནང་བཞིན་ཁྲོ་སྐྱབས་ཐུགས་རྗེ་ཆེན་པོ་གར་ཞ་འཕགས་པ་ཅིག་ཟེར་བ་ལྟ་བུ་མཐའ་འཁོབ་ཀྱི་ཡུལ་དང་ནི་དེ་འདྲའི་མང་པོ་ཞིག་ལ་འཕགས་པ་སྤྱན་རས་གཟིགས་ཀྱི་སྤྱི་རོང་གི་འཕགས་པ་ཝ་ཏི་བཟང་པོ་ལ་སོགས་པ། དེ་ཚོ་གི་འཕྲིན་ལས་དང་བྱིན་རླབས་དེ་གི་ཡང་ཡུལ་དེ་དག་ལ་ཡང་སངས་རྒྱས་ཀྱི་བསྟན་པ་དང་མ་ཎི་ཡི་གེ་འབྲུ་དྲུག་པ་དང་། དེ་ནས་འཕགས་པ་སྤྱན་རས་གཟིགས་ལ་སོགས་པ་དེ་འདྲའི་གི་མཚན་དང་ཐུགས་རྗེ་དང་ནུས་པ་དང་སངས་རྒྱས་ཀྱི་བསྟན་པ་དེ་གནས་བསྡད་ཡོད་རེད་ད། གནས་ཡོད་དུས་མཚམས་མཚམས་ན་ང་ཚོ་གི་སངས་རྒྱས་ཀྱི་བསྟན་པ་དེ་ལུང་དང་རྟོགས་པ་རེད། བཤད་གྲྭ་རེད། སྒྲུབ་གྲྭ་རེད། དགེ་འདུན་པ་རེད། ཅིག་སྦྱིན་བདག་རེད་ཟེར་གི་ཡོད་རེད། ཡིན་ད་ཡིན་ཚང་མ་རེད། ཡིན་ནའང་ག་ཤེད་ཅིག་ན་མཆོད་རྟེན་ཆུང་ཆུང་ཞིག་ཡོད་ན། སྐུ་གཟུགས་ཅིག་ཡོད་ན། རྡོ་སྐུ་ཅིག་ཡོད་ན་ཅིག་བྱས་ན། དེ་ཡང་སངས་རྒྱས་ཀྱི་བསྟན་པའི་རྩ་བ་ཞེ་པོ་ཞེ་པོ་ཅིག་རང་བཞིན་གྱི་དེ་སངས་རྒྱས་ཀྱི་བསྟན་པ་གནས་པ་དར་བ་རྒྱས་པ་གི་རྒྱུ་རྐྱེན་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད། དེ་ཚོའི་རིགས་དེ་ང་ཚོ་གི་ཆ་ཚང་ལ་བསམ་བློ་བཏང་ནས་དེ་ནས་དེ་འདྲ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་འདིའི་རིགས་དེ་ཚང་མ་ཚང་མས་མཁྱེན་དགོས་ཡ་དེ་འདྲ་ཞིག་རེད། དེ་རིང་གི་དྲིས་ལན་དེ་དེ་འདྲ་ཞིག་ཡིན། ཐུགས་རྗེ་ཆེ།